Hello, good morning. ད་གངས་ཞེ་པོ་བརྒྱབ་ཤག་དོ། གངས་བད་ཡ་ཞེ་པོ་བརྒྱབ་ཤག་གངས་ཀྱི་རི་ཆགས་བསྡད་ཤག་ལགས་སོ། ད་དེ་རིང་གངས་ལྗོངས་ཆོས་ལྡན་གླིང་ལ་ཡ་ཨ་ནི་Tibetan ལོ་གསར་གྱི་བོད་པའི་ལོ་གསར་གྱི་Pre-Bazaar ལ་སྐོར་ར་རྒྱག་ག་འགྲོ་ཡ་ཡིན། ཨ་ནི་རྣམ་པ་ཚོ་གཟིགས་གཟིགས་གནང་དང་། གངས་ནི་ཞེ་པོ་བརྒྱབ་ཤག་དོ། ལགས་སོ། ལགས་སོ། ཧེ་ལོ། ད་དེ་རིང་དེ་སྤྱི་ཟླ་2་པའི་ཏ་རིག་22། 2025། གངས་ཅན་ཆོས་ལྡན་གླིང་ལ་ཡ་དེ་རིང་ཨ་ནི་ལོ་གསར་གྱི་མར་ཀེཊ། པྲི་ལོ་གསར་བ་ཛར། འོ་དེ་ལ་ཡ་ཨ་ནི་ཐད་གཏོང་ཐུང་ཐུང་ཅིག་བཟོ་དགོས་བསམ་སོང་། ཨ་ནི་འདི་ཡིན་དུས་རྣམ་པ་ཚོ་ཨ་ནི་གཟིགས་གཟིགས་གནང་དང་། ཨ་ནི་གངས་ནི་ཞེ་པོ་བརྒྱབ་སོང་ད་ལོ། དམིགས་བསལ་གངས་གཅིག་གི་རྗེས་ལ་གཅིག་བརྒྱབ་བྱས་ཨ་ནི་དཔེ་མི་སྲིད་གངས་མང་པོ་བརྒྱབ་བྱས། ད་ད་ལྟ་གནམ་གཤིས་གྲང་བའི་སྒང་ལ་ཡིན། གནམ་གཤིས་ཕལ་ཆེར་-3 -16 འདྲ་བོ་ཅིག wind chill-16འདྲ་བོ་ཅིག་ལབ་ཀྱི་འདུག 16 to 20 འདྲ་བོ་ཅིག་ལབ་ཀྱི་འདུག་བྱས་སོང་དགོང་དག་མཚན་ལ་20འདྲ་བོ་འགྲོ་གི་ཡོད་ས་རེད། འོ་འདི་འདྲ་བྱས་ནས་ད་དེ་རིང་དེ་ལ་ཡ་ཨ་ནི་གཟའ་སྤེན་པ་རེད། གཟའ་སྤེན་པ་ཉི་མ་དེ་ལ་ཡ་ཨ་ནི་ལོ་གསར་རེད་འགྲོ་ཡོད་དུས་ལོ་གསར་གྱི་ཨ་ནི་མར་ཀེཊ་དེ་ཨ་ནི་དེ་རིང་ཐེངས་མ་དང་པོ་ཊོ་རོན་ཊོ་ལ་ད་དེ་ཐེངས་མ་དང་པོ་ཚུགས་ཡོད་རེད། ཨ་ནི་མ་གཞི་ཕྱིས་སུ་ཡ་ཨ་ནི་ལོ་གསར་གྱི་མཛད་སྒོ་དེ་མཛད་སྒོ་ས་ལོ་གསར་གྱི་མར་ཀེཊ་དེ་ཐར་བསྡད་ཀྱི་འདུག་བ། འོ་དེ་བྱས་ནས་དེ་རིང་ང་ཚོ་དེ་ལ་ཡ་ཨ་ནི་ཐེངས་མ་དང་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། རྣམ་པ་ཚོ་ཨ་ནི་ངེད་ཀྱི་སྦུག་ལ་ཡ་ཨ་ནི་སྟོན་གྱི་སྟོན་གྱི་བྱེད་སྒོ་རྣམ་པ་ཚོ་ཨ་ནི་གཟིགས་མཁན་འདྲ་བོ་ཡོད་ན་ག་རེ་ཡོད་ནས་ཨ་ནི་དེ་ལ་ཡ་ཨ་ནི་དེ་ཡོད་རེད། ད་དང་པོ་ཚོང་ཁང་དང་པོ་དེ་ཡ་ཨ་ནི་བསྟན་འཛིན་རྡོ་རྗེ་ལགས་ཁོ་རང་གི་ཚོང་ཁང་བྱས། ཨ་ནི་དེ་ལ་ཡ་ཨ་ནི་བོད་ཀྱི་རང་ཅ་ལག་ཚང་མ་བོད་རང་ནས་བྱས། ཨ་ནི་ཕྱུ་པ་འོག་འཇུག་ད་བོད་པའི་གི་ཆས་གོས་བརྗེ་རོགས་འོ་དེ་ཆ་ཚང་འདྲ་བོ་ཅིག་དེ་བཙོང་གནང་གི་ཡོད་རེད་ཁོ་རང་གིས། ཨ་ནི་ཁོ་རང་ཡིན་ནའི་ཅ་ལག་སྣེ་འཛོམས་པོ་དཔེ་མི་སྲིད་ཡག་པོ་འདུག་རྣམ་པ་ཚོ་ཨ་ནི་གཟིགས་ན་ཨ་ནི་ཁོ་རང་རྩ་ནས་གཟིགས་རོགས་བྱེད། ཁོ་རང་གི་ཅ་ལག་དེ་ཚོ་དཔེ་མི་སྲིད་སྤུས་དག་བོད་རང་ནས་བྱས་ཡག་པོ་འདུག་འོ་ཡིན་དུས་འདྲ་བོ་རེད། ཕྱུ་པ་འོག་འཇུག་པང་གདན་ཨ་ནི་ཚང་མ་བཟོས་ཚར་རྒྱུ་དེ་འདྲས་དང་ཚང་མ་རེད། འོ་ཡིན་དུས་འདྲ་བོ་འདུག་དེ་ནས་གཉིས་པ་དེ་ལ་ཡ་ཨ་ནི་འདི་ཡ་ཨ་ནི་གཉིས་པ་དེ་ལ་ཡ་བོད་ཅ་ལག་རེད། ཨ་ནི་དེ་ད་ལྟ་ད་བྱུ་རུ་དེ་ཚོ་བྱུ་ས་བྱས། ཨ་ནི་དེ་ཐེ་ཝན་གྱི་བྱུ་རུ་བྱུ་ས་དེ་བྱས། ཡང་ཁོ་རང་གི་ཚོང་ཁང་དེ་ཅ་ལག་ཚང་མ་བོད་ནས་བྱས། འོ་འདི་འདྲ་བོ་ཅིག་རེད། ཅ་ལག་དེ་ཚོ་སྣེ་འཛོམས་པོ་བྱས། ཨ་ནི་དཔེ་མི་སྲིད་ཡག་པོ་འདུག་ལགས་སོ། རྣམ་པ་ཚོ་ཨ་ནི་དེ་གཟིགས་དང་ཅ་ལག་དེ་ཚོ། དེང་སང་མཆོད་མེ་དེ་དཔེ་མི་སྲིད་ཉི་མ་30བེ་ཊི་རི་གཅིག་ཆད་ཚར་ན་ཉི་མ་30བཏང་གི་ཡོད་ཟེར་གྱི་འདུག་མཆོད་མེ་དེ་སེར་པོ་བྱས་གཅིག་དཔེ་སྙིང་རྗེ་མོ་འདུག་ལགས་སོ་རྣམ་པ་ཚོ། འདི་ནི་ཨ་ནི་གཟིགས་གི་གཟིགས་གི་གནང་དང་། འདི་ལ་ཡ་ཨ་ནི་ཚོང་ཁང་གཞན་པ་དེ་གསུམ་པ་དེ་ཆགས་ཀྱི་ཡོད། དེ་གསུམ་པ་དེ་ཚོང་ཁང་གསུམ་པ་དེ་ཨ་ནི་ཀ་རི་ལགས་ཚོང་ཁང་རེད། ཀ་རི་ལགས་ཅ་ལག་དེ་ག་ཡང་ཅིག་ཅ་ལག་དེ་སྣེ་ཡོད་བྱས། ཨ་ནི་ཅ་ལག་རྙིང་པ་བྱས། ཀ་རི་ལགས་ཅ་ལག་ཅིག་དང་ཚོང་ཁང་གི་ཅ་ལག་དེ་ཚོ་དཔེ་མི་སྲིད་སྤུས་དག་ཡག་པོ་ཡོད་རེད། རྣམ་པ་ཚོ་ཨ་ནི་དེ་གཟིགས་དང་། ཅ་ལག་དེ་ཚོ་ག་འདྲ་ག་འདྲ་ཡོད་མེད་ཅིག་གཟིགས་དང་། ལགས་སོ། ནང་གི་ནང་ལ་ཡ་ཅིག་ག་རེ་འདྲ་བོ་དང་དེ་ག་ནང་བཞིན་གྱི་རྒྱན་ཆ་དཀར་པོ་དེ་ཚོ་དང་ཨ་ནི་བྱུ་རུ་དེ་ཚོ་ཡང་སྤུས་དག་དཔེ་ཡག་པོ་འདུག་ལགས་སོ། ཀ་རི་ལ་ཚོང་བ་དེ་འདྲ་འདྲ་ཅིག་རེད། ཐང་ག་དང་ད་ག་ཅིག་བོད་པའི་ཅ་ལག་ཆ་ཚང་འདྲ་བོ་བྱས། དེ་ནས་ཚོང་ཁང་བཞི་པ་དེ་ལ་ཡ་ཨ་ནི་དེ་རེད་ད། ཡང་བོད་ཅ་ལག་བྱས། འོ་ཇོ་ཕྱུ་པ་སྐུ་གདུང་ག་ས་དེ་བོད་པའི་གི་ཅ་ལག་ཅིག་ཡོད་རེད་བ། དེ་གའི་ཆ་ཚང་འདྲ་བོ་ཅིག་ཁོ་རང་ལ་ཡོད་རེད། ཨ་ནི་དེ་ཚ་རུ་དང་དེ་གའི་ཆ་ཚང་འདུག་རྣམ་པ་ཚོ། དེ་ཅིག་གཟིགས་དང་། དེ་བྱས་ཨ་ནི་དེ་རིང་ང་ཚོ་དེ་ལ་ཡ་ཚོང་ཁང་ནང་ལ་ཡ་ཨ་ནི་ཁྲོམ་དང་པོ་རེད། ཡིན་ནའི་མི་མང་པོ་སླེབས་ཤག་ད་དུང་ཡིན་ནའི་མི་མང་པོ་ཡོང་གི་འདུག་དེ་རིང་ཉིན་གང་འདྲ་བོ་བྱས་ཚོང་ཁང་དེ་འདི་འདྲ་བོ་ཞིག་ཐོན་ཡོད་རེད། འདི་ནས་དེ་ལ་ཡ་ཨ་ནི་པང་གདན། པང་གདན་འོད་ཆིབ་ཅིག་བྱས་པ་འོ་དེ་དང་ཨ་ནི་ཡང་པང་གདན་གཞན་པ་དེ་བྱས། པང་གདན་འདྲ་མ་འདྲ་སྣ་ཚོམས་འདྲ་མ་འདྲ་འདུག་འོ་དེ་ཡང་རྣམ་པ་ཚོ་ཨ་ནི་ཅིག་གཟིགས་དང་། དེ་བྱས་འདི་ནས་ཡང་འདི་ཆུ་ཞིབ་ཕྱུ་ར་བྱས། སྤོས། ཨ་ནི་དེ་གཟི་མ་དེ་བོད་རང་ནས་རེད་ཤག་དེ་གས་བྱས། ཨ་ནི་ཅ་ལག་སྤུས་དག་ཡག་པོ་འདུག་རྣམ་པ་ཚོ་གཟིགས་དང་། དེ་ལྷག་དཀར་བཟང་ཐུག་སོང་། ཁོ་རང་ཡིན་ནའི་ཊོ་རོན་ཊོ་གི་ཡུ་ཊུབ་པ་ཅིག་ཡག་དྲག་ག་ཅིག་རེད་ལགས་སོ། འདི་ནས་ཡ་ཨ་ནི་དེ་ཚེ་སྒྲོལ་མ་ལགས་ཀྱིས་ཁོ་རང་གི་ཅ་ལག་དེ་གས་ཚང་མ་ཡང་ཅིག་གཟིགས་དང་། ཡང་ཅ་ལག་ཁོ་རང་རང་གིས་བཟོས་བྱས་ཚང་མ་ཨོར་གེ་ནིག་བྱས། ཅ་ལག་དཔེ་མི་སྲིད། ད་ལྟ་ཀོ་རི་ཡན་གྱི་དེ་ཚོ་ཡོད་རེད་བ། གདོང་པ་བྱས་དེ་ཚོ་ལས་དེ་ཅ་ལག་སྣེ་འཛོམས་པ་ཡག་པོ་དཔེ་མི་སྲིད་ཡག་པོ་འདུག་ཅིག་གཟིགས་གནང་དང་ལགས་སོ། ང་རང་རང་བཟོས་རྒྱུ་ར་ཡ། དེ་ཚོ་ར་ ཨོར་གེ་ནིག་རེད་བ། ཨོར་གེ་ནིག་རེད། དེ་ནེ་ཅུ་རལ་རེད། ཁེ་མི་ཀལ་ཅི་ཡོད་མ་རེད། ད་དེ་འདི་ར་ཇེལ་སི་རམ། ཨ་ལེ་ལགས། ཇེལ་སི་རམ་ར་འདི་ཤ་མདོག་ནག་པོ་དེ་འདྲ་དང་གཉའ་མ་དེ་ཚོ་ཕན་ཡག་པོ་ཐོགས། ཨ་ལེ། འདི་བི་ཊ་མིན་སི་རེད། ང་ད་རེས་གསར་པ་འདི་སྟོན་གྱི་ཡོད་བ། བི་ཊ་མིན་སི་དང་འདི། འདི་ཨན་ཌར་ཨའི་ལ་ནག་པོ་བྱས། ཨ་ནི་གཉའ་མ་ག་རེ་སྦོག་སྦོག་འདི་བྱས། ཨ་ནི་གཉའ་མ་ལ་ཡག་པོ་ཕན་གྱི་རེད། ད་འདི་ཨོའིལ་སི་རམ་ར་ཨེན་ཊི་ཨེ་ཇིང་། ད་འདི་ད་རེས་ང་གསར་པ་འདི་ཨིན་ཊྲོ་ཌིའུ་སི་བྱེད་ཀྱི་ཡོད་ར། ཨེ་ཇི་ལེ་སི། ད་འདི་ག་ཅིག་ལབ་ན་གཉའ་མ་འདི་ཉི་མ་15་17་བྱུག་ན་གཉའ་མ་བརྒྱ་ཆ་15་མར་དག་གི་ཡོད་ལབ་གོ། ཨ་ལེ། འདི་གསར་པ་འདི་བཟོས་པ། ཨ་ནི་ད་རེས་གཅིག་འདི་འཁྱེར་ཡོང་བ་ཤམ་པུ་འདི། ཨ་ལེ། བ་ཛར་ནས་ཤམ་པུ་ཉོ་དུས་བརྒྱ་ཆ་70་ཆུ་བླུགས་གོ། ད་འདི་ཤམ་པུ་འདི་ག་རེ། ལྐོག་ཤུལ་ཡས་དག་འགྲོ་གི་རེད། ཨ་ནི་སྐྲ་བུད་ཡས་ལ་ཡག་པོ་འདུག་འདི་ང་རང་བྱུག་གི་ཡོད་དཔེ་མང་པོ། འདི་ཨི་ཟི་རེད་བ། འདི་ཡ་འདི་ཡང་མཆོད་མེ་ཕུལ་ན་འགྲིག་རེད། ཡང་ན་དྲི་མ་ཞིམ་པོ་ནང་ལ་འདི་སུ་ཐིང་དཔེ་རུ་ལེ་ཝེན་ཌར་ཡོད། ཨ་ལེ་ལེ་ཝེན་ཌར་རེད། འདི་ང་རང་ཇེམ་ཡས་བཟོས། འདི་ང་རང་ཤིང་ལི་རེད། ལི་ང་རང་གི་ནང་གི། ཨ་ལེ་པེ་ཀེ་ཊི་རེད། ཨ་ལེ། ལགས་སོ། ད་ང་འདི་བོག་སི་འདི་ཉོས་ན་ང་བརྒྱ་ཆ་བོག་སི་དེ་ལ་སྒོར་མོ་170་ར་ནམ་རྒྱུན་ད། ད་ང་ད་རེས་150་བཙོང་། ཨ་ལེ། ལོ་གསར་པ་རའི་སི། ལགས་སོ། ཐུགས་རྗེ་གནང་། ལོ་ཆུ། འགྲེལ་བཤད་རྒྱབ། འགྲེལ་བཤད་རྒྱབ་ད་ཅག་གཟི། གཟི་དང་བྱུ་རུ་དང་ཚོ། ལོང་དུས་ཤེས། མི་མ་རེད། མི་བཙོང་ཡ་བཞག་ས་250། ཨ་ལེ་ལགས་སོ། ད་མོ་ཅ་ལག་ཏིས་མ་ཞིག་ནས་རོ་གོང་ཁང་ད་གོང་ཁེ་བོ་བཏང་གི་ཡོད། ཨ་ལེ། མི་མ་ར་འདི་ཚོ་གོང་ཆེན་པོ་རེད། ཨ་ཧོ། ཁེ་བོ་བཏང་། ཨ་ལེ་འདི་འདྲ་བོ་ནི་250་རེད་བ། 250། ཨ་ལེ་ལགས་སོ། གོང་དུ། འདི་ནམ་རྒྱུན་རེད། མོ་400 500་འདི་ལ་འོ་ས། ཨ་ཧོ། དེ་རིང་སེལ་སེལ། ལགས་སོ། ཅ་ལག་ཏིས་མ་ཞིག་མི་འདུག་ཚོ་སེལ། ཨ་ལེ། འདི་ཚང་མ་ང་རང་ཅ་ལག་བཟོ་གི་ཡིན། ད་དེ་ནས་དེ་ལ་ཡ་ནི་ལོ་གསར་གྱི་སྡེར་ཁ་སྒྲིག་ཡ་ལ་ནི། སྡེར་ཁ་སྒྲིག་ཡ་ལ་ནི། ཤིང་ཏོག་འདྲ་མ་འདྲ་ཤིང་ཏོག་སྐམ་པོ་མང་འདུག་སྡེར་ཁ་སྒྲིག་ཡ་ལ་ཆ་ཚང་ཅིག་ཁོ་རང་གིས་དེ་སྟོན་གནང་ཤག་འདི་ཚོང་ཁང་དེ་ཅིག་མན་ཌེ་ལ་ཚོང་ཁང་ཀུན་སི་ཊི་རིཊ་ལ་མན་ཌེ་ལ་ཚོང་ཁང་དེ་རེད། དེ་ལ་ཡ་ཨ་ནི་ལུག་མགོ་དང་རྩེབ་གྲོ་དང་ཨ་ནི་སྒོ་ཡོ་དང་ཨ་ནི་ཆུ་ཞིབ་གྲོ་མ། ཨ་ནི་ཕྱུ་ར། སྣེ་འཛོམས་འདུག་ཅ་ལག་དཔེ་སྣེ་ཁ་འཛོམས་པོ་བྱས་ཡག་པོ་འདུག་ལགས་སོ། ཚོང་ཁང་འདི་ལ་ཡ་ནི་བོད་ཀྱི་ལྷམ་གོག་ཟམ་པ། ཟམ་པ་བྱས་སྒོར་གཞས་འཁྲབ་ཡ་དང་སྤྱི་བཏང་དེ་ཚོ་ལ་ཡ་ནི་སྣེ་ཡག་པོ་འདུག་དེ་གས། ཨ་ནི་དེ་ཚོ་ཨ་ནི་བོད་རང་ནས་ཚུར་ཡོང་གི་འདུག་འདི་གྲོ་མ་དང་ཆུ་ཞིབ་དེ་ཚོ་རེད། པེ་ཀེཊ་དེ་ཚོ་ཡག་པོ་བཟོས་ཤག་འདི་ཨ་ནི་ང་ཚོ་གི་མོ་ཊ་ནང་བཏིང་ནས་འགྲིག་གི་འདུག་ཨ་ནི་ནང་ལ་ཨ་ནི་སོ་ཕ་སྒང་བཏིང་ཡ་དང་འོག་ལ་གཅིག་བྱས་ཨ་ནི་གད་བདར་མ་ཤོར་ནས་ཅིག་དཔེ་ཡག་པོ་འདུག་འོ་འདི་འདྲ་རེད་ཤག་འདི་ནས་དེའི་ཚོང་ཁང་འདི་ད་ལྟ་བསྟན་འཛིན་དཀོན་མཆོག་གི་རེད། མོ་རང་གི་ཚོང་ཁང་ནང་ལ་ད་ལོ་གསར་ལ་སྡེར་ཁ་སྒྲིག་ཡ་དང་། ལོ་གསར་གྱི་ཨའི་ཊམ་བྱོས་ར་དེ་ཆ་ཚང་མོ་གི་དེ་བྱས་ཤག་བལ་ཡུལ་ནས་ཅ་ལག་ཆ་ཚང་བལ་ཡུལ་ནས་སླེབས་བྱས་ཉེ་ཆར་སླེབས་ཚར་ས་རེད། ཚང་མ་ཕི་རེཤ་བྱས། སི་པན་རེད། ཨ་ནི་དེ་བལ་ཡུལ་གྱི་ཏི་ཏོ་ར་རེད། ཨ་ནི་ཕྱུ་ར་ཆུ་ཞིབ། ཨ་ནི་ཕྱུ་ར་ཞག་པ། ཨ་ནི་ནས་འཛོམས་པོ་བྱས་ནས་ཨ་ནི་ཅ་ལག་གསར་པ་སླེབས་ཤག་འདི་ཚོང་ཁང་འདི་ནི་བསྟན་འཛིན་དཀོན་མཆོག་གི་རེད། འདི་ཚོང་ཁང་ནེགསི་དེ་ཨ་ནི་དེ་སྐུ་འདྲ་དང་དེ་ཚོ་ཚང་མ་ཨ་ནི་ཡང་བལ་ཡུལ་ནས་རེད། བལ་ཡུལ་ནས་ཅ་ལག་རེད། སྐུ་འདྲ་དེ་ཚོ་དཔེ་སྐུ་འདྲ་སྤུས་དག་པོ་བྱས། ཨ་ནི་ཅ་ལག་དཔེ་ཡག་པོ་འདུག་རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་གནང་དང་དེ་གཟིགས་དང་། ལགས་སོ་རྣམ་པ་ཚོ། ཨ་ནི་དེ་ནས་ཨ་ནི་ཚོང་ཁང་འདི་ཨ་ནི་སྒྲོལ་མ་ཚེ་རིང་ལགས་རེད། སྒྲོལ་མ་ཚེ་རིང་ཀོ་མེན་གནང་གི་རེད། རྣམ་པ་ཚོ་ཨ་ནི་གཟིགས་གནང་དང་གཅིག་ཉན་རོགས་གནང་དང་། ནི་ལའོ་ང་མ་སཱཇ་ཐེ་ར་པིསི་ཡིན། རྣམ་པ་ཚོ་ལས་ཀ་ལ་ལས་ཀ་ནས་རོ་གལ་སྲིད་རྣམ་པ་ཚོ་ལ་ཨིན་ཤུ་རན་སི་བེ་ནི་ཕིཊ་ཡོད་པ་ཡིན་ན་ཨ་ནི་ཀ་བ་རེཇ་དེ་བེད་སྤྱོད་བཏང་ཡ་ཡོད་རེད། རྣམ་པ་ཚོ་ངེད་ཀྱི་སར་བིས་ག་རེ་ག་རེ་བྱེད་ཀྱི་ཡོད་ལབ་ན་མ་སཱཇ། རི་ལེག་སེ་ཤན། ཌིབ་ཊི་ཤུ། ཨ་ནི་སིང་གིང་བོལ་ཐེ་ར་པི། ཨ་ནི་ག་རེ་ཟ། མེ་བུམ་ལབ་འདུག་ཨ། ཟངས་བུམ་རྒྱག་གི་ཡོད། ཀ་པིང་ཐེ་ར་པི། རེ་ཀི་ཧི་ལིང་། ཨ་ནི་ལ། ཡོ་ག། ཨ་ནི་ཡོ་ག་འདི་ད་ངས་གཟའ་ཉི་མ་ལ་བསླབ་ཡོད་ཚང་མ། ལགས་སོ། ཐུགས་རྗེ་གནང་། རྣམ་པ་ཚོ་ཕེབས་རོགས་གནང་། ལགས་སོ། ད་ལྟ་དེ་ལ་ཟངས་བུམ་ཡོད་ལ། དེ་བེད་སྤྱོད་དེ་ལ། ཨོ། དེ་བྱས་བེད་སྤྱོད་དེ། སེ་ག་ལོ། སེ་ག་ལོ་དཔེ་ཡག་པོ་འདུག་ད། སེ་ག་ལོ་དངོས་གནས་འགྲོ་ཤག་ཨ་ནི་འདིའི་ཚོང་ཁང་འདི་ཨ་ནི་གསེར་ཆས་རྒྱན་ཆ། ཨམ་ཅོག་ལྟ་ཡ་རེད། སྐེ་ལ་ལྟ་ཡ་རེད། ཨ་ནི་སྒོར་གཞས་འཁྲབ་དུས་ཨ་ནི་རྒྱན་ཆ་འདྲ་མ་འདྲ་ཆ་ཚང་ཅིག་ཨ་ནི་ཚོང་ཁང་དེ་ལ་བཙོང་ཡ་འདུག་ཨམ་ཅོག་ལྟ་ཡ་དེ་ཚོ་སྙིང་རྗེ་མོ་བྱས། ཕར་ལྟ་ན་གསེར་རང་འདྲ་བོ་བྱས། ཨ་ནི་ཡང་ཅིག་སྒོར་གཞས་འཁྲབ་དུས་དང་དེ་ཚོ་ལ་ཡ་གོན་བྱས། ཨ་ནི་རྒྱན་ཆ་དེ་གནས་ཀ་འཛོམས་པོ་དཔེ་མི་སྲིད་ཡག་པོ་སྟོན་ཤག་རྣམ་པ་ཚོ་གཟིགས་གཟིགས་གནང་དང་དེ་ལ་ཡ། ཨ་ནི་མགོ་ལ་གོན་ཡ་བྱས། ཨམ་ཅོག་ལྟ་ཡ་བྱས། ཨ་ནི་སྐེ་ལ་གོན་ཡ་དེ་ཚོ་བྱུ་རུ་དང་ཨ་ནི་དེ་བྱུ་རུ་དེ་ཚོ་བྱས། གསེར་གྱི་དེ་བྱས། ཨ་ནི་པང་གདན་སྒང་ལ་དེ་ག་ས་དེ་ཕྱུ་པ་སྒང་ལ་གོན་ཡ་དེ་ཚོ་བྱས། སྐྲ་དུང་བྱས། འདི་བྱས་ནས་སྣ་ཁ་ནས་འཛོམས་པོ་འདུག་དེ་གཟིགས་གཟིགས་གནང་དང་། ལགས་སོ་རྣམ་པ་ཚོ། ནི་དེ་ཡ་ཨ་ནི་ཁོ་རང་གི་དེ་གཅིག་འདུག་ཁང་པ་མདུན་ལ་ཡ་ཨ་ནི་པོར་ཆི་མདུན་ལ་རེད། རྒྱབ་ལོགས་རེད། སན་རུམ་དང་ཨ་ནི་པོར་ཆི་དང་དེ་གའི་ཚང་མ་ཁོ་རང་བྱེད་ཀྱི་འདུག་ཁོ་རང་འབྲེལ་བ་གནང་ན་ཁོ་རང་གི་ལས་ཀ་དེ་ཚོ་དཔེ་མི་སྲིད་སྤུས་དག་ཡག་པོ་བྱས་ནས་གནང་གི་འདུག་ཁོ་རང་ཡིན་ནའི་དེ་དེ་རིང་དེ་ཚོང་ཁང་ཅིག་སེམས་བྱས་ཨ་ནི་མི་ལ་ཡ་དྲིལ་བསྒྲགས་བྱེད་ཀྱི་འདུག་ཨ་ནི་ང་ཚོ་ཊོ་རོན་ཊོ་ལ་ཡ་ཨ་ནི་ཁང་པ་ཡོད་མཁན་ཤ་སྟག་བྱས་ནས་ཨ་ནི་དེ་ཁོ་རང་ལ་འབྲེལ་བ་གནང་རོགས་གནང་། ལགས་སོ་རྣམ་པ་ཚོ། ཨ་ནི་འདི་ཡ་ཨ་ནི་བུ་མོ་གི་མཛེས་བཟོ། ཨ་ནི་འདི་དེ་ཡའི་རྒྱན་ཆ་རེད་ཤག་ཇུ་ལི་རི། ཇུ་ལི་རི་སྣ་མིན་སྣ་ཚོགས་འདུག་སྐྲ་ཐུང་རེད། ཨ་ནི་སྤྱི་བཏང་ཨམ་ཅོག་ལྟ་ཡ་རེད། སྐེ་ལ་ལྟ་ཡ་རེད། ཨེ་འདྲ་ཅིག་ཁོ་རང་ཚོ་གི་ཚོང་ཁང་དེ་སྟོན་གནང་ཤག་འདི་ཡ་ཨ་ནི་བོད་པའི་གི་ཅོག་ཙེ། ཅོག་ཙེ་སྤུས་དག་འདུག་ད་ཅོག་ཙེ་གསུམ་མ་ཞིག་ལྷག་མི་འདུག་ཁོ་རང་ཚོ་ལ་ཡ་ཨ་ནི་ཅོག་ཙེ་བྱས། ཨ་ནི་བོད་པའི་གི་སྒོར་གཞས་འཁྲབ་སྟོན་ཞྭ་མོ་བྱས། དེ་ནས་དྲུག་རྩེ་གི་འོག་འཇུག་པང་གདན། འདི་ཚོང་ཁང་འདི་ཁོ་རང་ཚེ་རྡོ་རྗེ་ལགས་རེད། འདི་ལ་ཡ་ཨ་ནི་རྣམ་པ་ཚོ་ཅིག་གཟིགས་གནང་དང་། ཨ་ནི་ཅོག་ཙེ་དེ་ཚོ་ཕ་ནས་ཚུར་འཁྱེར་ཡོང་ཡ་ལ་དཔེ་དཀའ་ལས་ཡོད་རེད་བ། ཁོ་རང་འདི་ལ་ཡ་ཨ་ནི་ཅིག་ཁྱེར་ཆོག་ཆོག་འདུག་རྡེབ་རྩིས་རྒྱབ་བྱས། འོ་དེ་བྱས། དེ་ནས་ཡ་དེ་ལ་ཡ་ཨ་ནི་དགེ་འཕེལ་ལགས་ཚོང་ཁང་བྱས། དེ་ལ་མཆོད་ཆས་ཅ་ལག་བྱས། ཨ་ནི་འོག་འཇུག་དེ་ཚོ་དྲུག་རྩེ་འོག་འཇུག་བྱས། སྤོས་དེ་ཚོ་བཀའ་བརྒྱུད་སྤོས་དང་ཨ་ནི་ཨེ་འདྲ་འདུག་འདི་སྐུ་འདྲ་དེ་གའི་ཚང་མ་སྤུས་དག་ཡག་པོ་བྱས་ཕ་ཡུལ་ནས་རེད་ཤག་ཨ་ནི་འདི་རྒྱབ་ལོགས་ཐང་ག་དེ་ཚོ་ཡ་ཐང་ག་འདྲ་མི་འདྲ་ཡག་པོ་དཔེ་འདུག་ཐང་ག་མང་པོ་འདུག་འདི་ཚོང་ཁང་བ་དེ་ཨ་ནི་TCC ཤོབ་ལ་ད་ལྟ་སན་ཌེ་སི་ཀུལ་གྱི་ཁོ་རང་ཚོ་ཕྱུ་པ་དང་འོག་འཇུག་དང་དེ་འདྲ་བྱས་འདི་བཙོང་གི་འདུག་འདི་ནི་ཡང་མི་མང་པོ།